ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། Good morning. ཞོགས་པ་བདེ་ལེགས། From Virginia, Charlottesville ནས་རེད་ར། ཨ་ནི་ད་ད་ཞོགས་ཀས་དང་པོ་མཚན་ལ་འགོ་ཚུགས་མ་གཉིད་ཡག་པོ་ཞེ་དྲག་ཤོར་མ་སོང་། ཨ་ནི་ག་ལ་འོར་ཆུ་ཚོད་དང་པོ་དང་ཕྱེད་ཀ་ཙམ་ལ་ཉལ་ཡོད་ར། ཆུ་ཚོད་4་པ་ཙམ་ལ་གཉིད་སད་སོང་། གཟུགས་པོ་འདི་ད་ལྟ་ཏག་ཏག་ཅིག་བསྡད་ཡོད་ས་མ་རེད། སིས་ཊམ་འདི་ཨབ་ཌེཊ་བྱས་ཡོད་ས་མ་རེད། ད་ལྟ་བསྡད་སླེབས་ཚར་རོ། གལ་མི་འདུག་ད་ཞོགས་ཀས་ལངས་ཤག་རོ། ཨ་ནི་ང་རང་ཨེ་ཌིཊ་འགྲོ་ཏིས་བྱས་བྱོས། ཨ་ནི་ད་ལྟ་འདི་ནི་ཕར་གོམ་བགྲོད་ཅིག་འགྲོ་དགོས་བསམས། ཝོག་ཅིག་ཨེགས་པི་ལོར་བྱེད་དགོས་བསམས། རྣམ་པ་ཚོ་ཁ་སང་བལྟས་རག་མ་སོང་། ད་ད་ལྟ་ཨ་ནི་ངེད་ཀྱི་རྣམ་པ་ཚོ་ང་ཚོའི་གི་ཕྱི་ལོགས་ཀྱི་ཡུལ་ལྗོངས་ག་འདྲས་ཡོད་མེད། ཨ་ནི་ས་ཆ་ག་འདྲས་ཆགས་ཡོད་མེད་འདི་ན་ཆ་ཚང་ཞིག་སྟོན་དགོས་རེད་བ། ད་མུ་མཐུད་ནས་འདུག་ཕྱིན་བརྙན་ཐུང་སླེབས་ཀྱི་རེད་ད་རེད་བ། ཨ་འདི་ཟེར་རོ་བྱེད་རོ། ཨ་འདི་ད་ག་ས་ད་འདི་ཕར་ཝོག་ཆུང་ཆུང་ཅིག་འགྲོ་ཤོག་ར། ལགས་སོ། ཨོ་ཁེ། ད་ང་ཚོ་གི་ཕྱི་ལོགས་ལ་འདི་འདྲའི་འགྲོ་ཞིག་འདུག་ར། འདི་པར་ཀིང་བྱེད་ས་འདུག་ཨ་ནི་ང་ཚོ་ཁ་ཚ་འདི་ནས་འཛུལ་སླེབས་ད། འདི་ནས་འཛུལ་སླེབས་རེད་ར། འདི་བར་ལ་ང་ཚོ་རོགས་པ་ཁ་ཤས་ཤིག་བསྡད་ཀྱི་ཡོད་རེད་ར། ཨ་ནི་འདི་ཆ་ཚང་ཅིག་མོ་ཊ་བཀག་ས་བྱས། འདི་ལ་ད་ནང་ང་ཚོ་ཨ་ནི་ཆུ་རྐྱལ་ས། ད་ཉིན་གུང་ཡང་གནམ་གཤིས་ཚ་བ་ཚ་བོ་སྟོན་དུས་སྐབས་སུ་ལ་ཡང་ཆུ་རྐྱལ་ས། ཆུ་ཡང་གཏིང་རིང་པོ་ཞེ་དྲག་ཡོད་མ་རེད། ཆུ་ཏག་ཏག་འདྲ་བོ་ཅིག་རེད། འདི་འདུག་འདི་ཆུ་རྐྱལ་ས་རེད། འདི་ལ་ང་ཚོ་ལྷོད་ལྷོད་བྱས་བསྡད་ས། བར་བི་ཀིའུ་བཏང་ནས་རེད། འདི་ལ་ད་ནང་བུ་མོ་ཚོ་མང་ཆེ་བསྡད་ཡར་བསྡད་ཡོད། ང་ཚོ་བུ་ཚང་མ་བསྡད་བསྡད་ཡོད་ད། ཨ་ནི་འོ་འདི་རེད། ད་ད་ཞོགས་ཀས་ཀོ་ཧྥི་ཅིག་བཏུང་རོགས། ཨ་ནི་འགྲོ་ཤོག་རོགས། ཨོ་ཁེ། ད་ང་ཚོ་འདི་གྲང་གློག་ནང་ལ་འདི་རྒན་ལགས་སྙིང་རྗེ་འོ་མ་བྱས། ཇུས་བྱས། འདི་ཀིམ་ཅི། འདི་ཀོག། ཁེ་ན་ཌ་ཌྲའི། འདི་འདི་ག་ཅི་ད་མ་སུ་སི་འདི་ཊ་མ་ཊར་འདི། ཆུང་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 ། འདི་ག་ཇར། བྲོ་ཀོ་ལི། འདི་ཞིམ་པོ་བས་ད་ཞོགས་ཀས་ཟ་ཡིན་པ། འདི་ཞོ་འདི་ཡོད་ཞིམ་པོ། འདི་ཆུ་དང་། ཨོ་ཁེ། ད་ད་ད་ཞོགས་ཀས་ཕྱི་ལོགས་འགྲོ་བསམ་སོང་། ད་འགྲོ་ཡ་རག་མ་སོང་། ད་ད་ད་ཆུ་ཞིག་ནང་ལ་འཛུལ་དགོས་བསམ་སོང་ར། སུའི་མིང་པུལ་ནང་ལོགས་ལ་ཏིས་ཅིག་འཛུལ་དགོས་བསམ་སོང་། ད་ད་ད་ཏིས་ཅིག་མགོ་ན་ངེས་འགྲོ་བྱེད་དེ་ཤི་ཡ། འདི་ཡང་ངས་མགོ་ཚོས་མ་སོང་། ཏིས་ནོར་མལ་ཡིན་ན་ག་རེ་ཡིན་ན། ང་ཚོ་མང་ཆེ་མགོ་ན་དེ་ཤི། ད་གཟུགས་པོ་གཅིག་བཀྲུས་ར། གཟུགས་པོ་གཅིག་བཀྲུས་ལ་ནི་ཆུ་ནང་ལྷོད་ལྷོད་བཞིན་འཛུལ་བསྡད་བྱ། ཚུར་དང་། ངས་འདི་ཞོགས་ཀས་སྒོ་ཕྱེ་སྟངས་ཤེས་མ་སོང་། ཝའོ་དེ། རིག་ལྡན་ཆུ་ནང་འཛུལ་བསྡད་ཤག་རིག་ལྡན་ཆུ་འཛུལ་བསྡད་ཤག་ཆུ་ག་འདྲ་འདུག་རེད་དེ་གྲང་མོ་འདུག་ཝའོ་གི་ཆུ་དཔེ་འོ། ཨོ་ཁེ། ད་ད་ད་ཆུ་རྒྱན་པ་ཨ་མ་ཆུ་ཡོད་ཀྱུ། ཆུ་གི་ད་ད་ཕྱི་ལོགས་ཀྱི་ཚ་གྲང་ཅིག་ཡོད་རོ། འདི་ད་ད་ད་ཆུ་གི་ཚ་གྲང་འདི་དཔེ་སྙོམས་པོ་འདུག་རོ། སྐྱིད་པོ་ཞེ་པོ་འདུག་མགོ་ཏིས་ཅིག་ཇོ་བོ་ཆེན་པོ་འགྲོ་ཆ་དེ་ད། ད་འདི་ནོར་མལ་ཡིན་གྱི་རེད། ས་ཆ་གསར་པ་སླེབས་རེད། གཟུགས་པོ་འདི་ད་ད་ཨབ་ཌེཊ་བྱས་ཡོད་མ་རེད་བ། འདི་རེད། ད་ནི་འདི་ད་ཆུ། འདི་ལ་དགོང་དག་ང་ཚོ་ལྷོད་ལྷོད་བྱས་འདི་ད་སོབ་སོབ། འདི་ང་ཚོ་ཞིག་འདིར་ད་ལྷོད་ལྷོད་བསྡད་ས་རོ། ཨ་ནི་ཕར་མེ་བཏང་ས་འདུག་ད་འདི་འདི་འགྲོ་འདུག་ད་ངས་ག་རེ་བིག་བོས་ཡོད། བིག་བོས་ཧའུ་སི་འགྲོ་འདུག་ད་ཏིས་ནང་ལོགས་སུ་སུ་སུ། ཅི་ལ་བྱས་འདི་ཡ་རེད་ཤག་རོ། གཙོ་བོ་འདི་ད་སང་ཉིན་གནངས་ཉིན་ནས་ང་ཚོ་ད་སློབ་གྲྭ་འགོ་བཙུགས་སྐོར་ཡང་དེ་ལ་ཏིས་ཤིག་ཤུགས་རྒྱག་རོ། དེ་རིང་ང་ཚོ་ད་ག་རང་བསྡད་བསྡད་རེད། མང་ཆེ་ཆེ། ཨ་མ་གི། ཆུ་ཡོད་ཀྱུ། ཨོ་ཁེ། ད་ད་ད་ཞོགས་ཀས་ཆུ་རྐྱལ། ཞོགས་ཇ་ཟ། ད་དེ་རིང་ང་ཚོ་སྟོང་པ་འགྲོ་རེད་རོ། ཨ་ནི་ང་ཚོ་ད་ལྟ་འདི་ང་ཚོ་བསྡད་ས་ཝར་ཇི་ནི་ཡ་ཡོད་རོ། དེ་ལ་ད་ལྟ་ང་ཚོ་བསྡད་ས་དེ་ད་ལྟ་ཌའུན་ཊའུན་གྱི་ས་ཆ་འགྲམ་ལ་རེད་ཤག་རོ། ཌའུན་ཊའུན་ལབ་པ་ཡིན་ན་ད་དེ་ལ་བསྡད་མཁན་ད་མང་ཆེ་ཧ་གོ། ཚོང་ཁང་དང་དེ་ཚོ་ཉེ་འགྲམ་ལ་འགྲོ་རེད་ཤག་རོ། ཨ་ནི་གཅིག་ག་ལ་ད་ལྟ་ད་རིང་ཞོགས་ཀས་ར་ངེད་ཀྱི་ད་ ང་ག་བ་ལ་འགྲོ་ཡ་ཡིན་པའི་བརྙན་ཐུང་འདི་བླུགས་རོགས། མི་མང་པོ་ཅིག་གིས་ལྟ་བཞག་རོགས། ལགས་སོ། ད་ང་ཚོ་ད་ལྟ་འདི་ནས་ཕྱི་ལོགས་ལ་ཐོན་བྱས་ནས་རྣམ་པ་ཚོ་ལ་ཨ་ནི་ཝར་ཇི་ནི་ཡ་གི་ནང་ལོགས་ལ་ཨ་ནི་ཅིག་ག་རེ་ག་རེ་ཡོད་མེད་ཅིག་ཡོད་རོགས། ཨ་ནི་ང་རང་ཚོ་གི་མཐོ་སློབ་ཀྱི་ལམ་ཁ་འདི་ད་འདི་ད་སང་ཉིན་གནངས་ཉིན་ད་ཕར་འགྲོ་བསྡད་ཀྱི་རོགས། ངས་རྣམ་པ་ཚོ་ལ་སྟོན་དགོས་རོགས། ད་ལྟ་གནམ་གཤིས་དངོས་གནས་དཔེ་སྐྱིད་པོ་རེད་ཤག་གནམ་གཤིས་ཅིག་གི་ཉི་མ་ཏོག་ཙམ་ཡོད་རྒྱུ་བྱས་ཡིན་ནའི་ལས་གཟུགས་པོ་འཇག་འཇག་དེ་འདྲ་ཅི་ཡང་མི་འདུག་རོ། གནམ་གཤིས་ཧང་སང་། གནམ་གཤིས་འདི་ག་འདྲ་འདྲ་བོ་འདུག་ལབ་ན་ད་ང་ཚོ་གི་ད་བིར་དང་རྡ་རམ་ས་ལ་ཡིན་ཡོད་ན་སྤྱི་ཟླ་10་པ་གི་ནང་ལོགས་གནམ་གཤིས་ཅིག་ཡོད། ཅིག་གི་རླུང་བུ་གྲང་མོ་ཡོད་གང་ཞིག་ལ་ཡང་ཉི་མ་ཏོག་ཙམ་དྲོད་ཡོད་རྒྱུ་འདྲ་བོ་ཅིག་ཡོད། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ལགས་སོ། ཨ་ནི་ད་དེ་ང་ཚོ་གང་ཅི་ཆུ་རྐྱལ་རོ། དེ་ཆུ་རྐྱལ་ས་བསྡད་འདུག་ཨ་ནི་ང་ཚོ་ཕར་དེ་ནི་ལྷོད་ལྷོད་བྱས་བསྡད་ཡིན་པ་སྐད་ཆ་འདྲ་བོ་བཤད་ཕྱིན། དེ་ལ་ང་རང་ཚོ་བུ་མོ་ཚང་མ་བསྡད་ཀྱི་ཡོད་རེད། དེ་ལ་ང་རང་ཚོ་བུ་ཚང་མ་བསྡད་བསྡད་ཀྱི་ཡོད་རེད་རོ། ད་རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་འདུག་བྱས་ནས་ཐོན་གྱི་རེད་ད། ཨ་ནི་གཟིགས་ཀྱི་གཟིགས་ཀྱི་བྱེད་ཤོག་རྣམ་པ་ཚོ་རོ། ཨོ། འདི་ང་རང་ཚོ་གི་ཕོ་གསར་གཟིགས་པོ་ཆོས་འཕེལ་ལགས། ད་འགྲོ་རེད་ང་ཚོ། ད་འགྲོ་རེད། ཤོ་པིང་བྱེད་ག first day ཤོ་པིང་བྱེད་ག་འགྲོ་རེད། First day། དེ་རིང་གུང་སེང་རོ། ལྷོད་ལྷོད་རོ། ད་རིང་གུང་སེང་རེད། ད་རིང་ཤོ་པིང་བྱེད་དགོས་ཚོ་ཅི་གྲ་སྒྲིག་བྱེད་དགོས་ཚོ་ཅི། རོ། ནི་ལྷོད་ལྷོད་ཕྱིན། གུང་སེང་དངོས་གནས་རྟགས་འདྲ་བོ་ཅིག་ཡོད་རེད་ད། ད་ཁོ་རང་གིས་ང་ལ་ད་ཝེཊ་བཅག་གི་ལབ་སོང་། ཝེཊ་ལྔ་བཅག་གི་ལབ་སོང་། ད་ཤུགས་རྒྱག་གི་ལབ་སོང་། ཊར་གེཊ། ཀི་ལོ་5་མར་བཅག་ཨོ། དེ་ཉི་མ་རྒྱལ་མཚན་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཁོ་རང་ད་ལྟ་བལ་ཡུལ་ནས་རེད་རོ། རེད་རེད་རེད། ཨ་ནི། ད་དེ་ང་ཚོ་ཐུག་གི་རེད་ད་ག་ལེ་ག་ལེ་རོ། རེད་རེད་རེད། ཅིག་ལབ་ཡོད་ད་བརྙན་ཐུང་བཏང་ངེས། ད་དེ་རིང་ང་ཚོ་དེ་ཉི་མ་དང་པོ་དེ་ཨ་རི་ནང་ལ་ད་དེ་རིང་ལྷོད་ལྷོད་བྱས་རེད། ཨ་ནི་ཅིག་ཕྱི་ལོགས་ལ་འགྲོ་ཡ་ཅིག་འཁྱམ་མ་ཅིག་འཁྱམ་ཨ་ནི་འདི་ནང་ལ་འཛུལ་རེད། རོ་ཆུ་ནང་། ད་ཟླ་བ་1་ནང་ལ་བེད་ཁ་ར་རྒྱལ་པོ་གི་ཝི་ལོག་ནང་ལ་བེད་ཁ་ར་དམར་དམར་དང་། དམར་ཟས་སྒོར་ཟས་བཏང་ཡ་རེད་ལེ། རྗེས་མ་ནི་ཨ་ཡོ་ཡོན་ཏན་འདུག་ལ་ཞིག་ལགས་སོ། ད་དེ་འདི་རེད། ང་ཚོ་ཚང་མ་ད་ཧ་ཧུ་བྱས་ནས། ད་དེ་རིང་ཏིས་ལྷོད་ལྷོད་བྱས། ཨ་ནི་སང་ཉིན་ནས་ང་ཚོ་ད་སློབ་སྦྱོང་སྦྱང་དགོས། ད་ང་ཚོ་འདིར་སླེབས་དགོས་དགོས་པ་རྒྱུ་མཚན་གཙོ་བོ་འདི་ང་ཚོ་གི་ད་སོ་སོ་ཚོང་ལས་ཀྱི་སློབ་སྦྱོང་ད་གོ་སྐབས་ད་གསེར་ལས་ལྷག་ག་ལབ་རོགས། ད་འདི་རེད། ད་གོ་སྐབས་འདི་ང་ཚོ་ཁ་ཤས་ཅིག་ལ་རག་ཡོད་རེད། ཨ་ནི་མ་འོངས་པ་ཡང་གོ་སྐབས་འདི་ལས་མང་ང་རག་ཡ་གི་སྨོན་ལམ་ཡོད། ཨ་ནི་ཕོ་གསར་རྫིག་པོ་གཅིག་འདི་རེད། ད་ངོ་སྤྲོད་བྱེད་དགོས་རེད། ད་དེ་ལེགས་སྨོན། ལེགས་སྨོན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གཅིག་ལབ་ཡོད། ད་བརྙན་ཐུང་བཏང་མཁན་ཚང་མ། ཚང་མ་བཀྲ་ཤིས་བདེ་ལེགས། རེབ་གཞས་ཅིག་བཏང་ལ་ཡ། གནམ་གཤིས་དཔེ་ཡག་པོ་འདུག་དེ་རེད་ར། གནམ་གཤིས་སྐྱིད་པོ་འདུག་གནམ་གཤིས་སྐྱིད་པོ་འདུག་བཞའ་ཚན་ཆེ་མི་འདུག་ར། ཉི་མ་དྲོད་ཡག་པོ་འདུག་ད་དེ་ཆུ་ནང་འཛུལ་རྒྱུ་རེད། ད་ཁྱོད་ད་ལྟ་ཞོགས་ཀས་ང་ཚོ་འཛུལ་ཚར། ད་ཁྱོད་འཛུལ་བར་ད། འདི་རིག་ལྡན་གང་ལི་དོ། ཨོ་ལི་དེ། ད་དེ་ང་ཚོ་བསྡད་ས་འདི་རེད་ད། རྒྱབ་ནས་སྟོན་སོང་ད་ཅི་མདུན་ནས་འདི་རེད་རོ། འདི་ཁང་པ་གཅིག་འདི་རེད་རོ། ནང་ལོགས་པར་ཀིང་དང་ཆ་ཚང་ཞིག་འདུག་འདི་ཕྱི་ལོགས་ལ་ཐོན་པ་ཡིན་ན་དེ་འདྲའི་འགྲོ་བྱེད་རེད་ད་དོ། ཕྱི་ལོགས་ཉི་མ་ཨོ་ཚ་བོ་འདུག་ད། དེ་ནས་ཆེ་ད་ང་ཚོ་འདི་ནས་ཡར་འགྲོ་ཡ་རེད་ད་རོ། དེ་ཚོ་ཁང་པ་འདི་ཚོ་གཟིགས་ད་རྣམ་པ་ཚོ་ག་འདྲ་སྐྱིད་པོ་འདུག་དེ་ལ་ཡང་མོ་ཊ་འདི་ཚོ་འདྲ་མི་འདྲ་མཐོང་འདུག་ད་མོ་ཊ་ཀམ་པ་ནི་ཡག་པོ་ཡག་པོ་ཡོད་འདྲ་ཡོད། གཅིག་འདི་གཅིག་རྫིག་ག་དེ་འདྲ། ཨོ་ཁེ་ད་ང་ཚོ་ད་ལྟ་འདི་ནས་འགྲོ་བསྡད་ཡོད་རོ། ཨ་ནི་ཌའུན་ཊའུན་ཕྱོགས་ལ་ཚོང་ཁང་དང་དེ་འདྲ་ག་རེ་ཡོད་ན། འདུག་བྱས་ནས་ཁྱུག་ཞིག་ལྟ་ག་འགྲོ་དགོས་བསམ་སོང་། ཕལ་ཆེར་འདི་ངེད་ཀྱི་རྒྱབ་ལ་ད་ལྟ་འདི་ཚོ་མང་ཆེ་ཨེ་འདྲ་བསྡད་ས་འདྲ་བོ་ཅིག་ཡིན་ས་རེད། ཁོ་རང་ཚོ་ཡ་ཅིག་གི་ནང་མི་སླེབས་ནས་ཐག་རིང་པོ་ཨེ་འདྲ་བསྡད་ས་ཨེ་འདྲ་ཡ། འོ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཨ་མ་དེ་མོ་ཊ་གཅིག་ལ་གཅིག་རྫིག་ག་འདུག་ད་དཀོན་མཆོག་གསུམ་དེ་སྲིད་ད་རྣམ་པ་ཚོ། ཁོ་ཚོ་གི་འདི་ནང་ལོགས་ལ་སིལ་ཝར་འདྲ་བོ་བཞག་འདུག་འདི་ཡིན་ས་རུང་། རྒན་གསོ་ཁང་འདྲ་བོ་ཅིག་ཝན་ཝེ་རེད་དོ། མིན་འདི་འདི་ལ་འདི་རེད་ཤག་ད་ལྟ། ཁོ་ཚོས་ཀྱི་ད་ལྟ། ཡི་གེ་དེ་ཚོ་དཔེ་ཡག་པོ་སྦྱར་ཤག་མོ་ཊ་ག་བ་ལ་འགྲོ་དགོས་རེད། ག་འདྲས་འགྲོ་དགོས་རེད་ལབ་ཡ་བརྗོད་རོགས། འོ་འདི་ཧང་སང་ཡ་རེད་ཤག་འདི་གཟིགས་དང་རྣམ་པ་ཚོ། ཨ་ནི་བཱས་དེ་འདྲ་ཡོད་པ་ཡིན་ན། མོ་ཊ་བཀག་ས་རོ། དེ་ལ་ལྷོད་ལྷོད་བྱས་ནས་སྒུག་ཡ། འདི་འདྲ་རེད། ད་ང་ཚོ་ཨེགས་པི་ལོར་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད་ད། ད་འདི་ཚང་མ་སློབ་སྦྱོང་རེད་བ། ཨོ་ཁེ་ད་ང་ཚོ་འདུག་སེ་འགྲོ་བསྡད་ཡོད། ད་དེ་ནི་མ་ལམ་ཁ་ཕར་ཚུར་ཀོ་རོ་སི་བྱེད་དུས་སྐབས་སུ་དོ་སྣང་ཡག་པོ་བྱེད་དགོས་འདུག་ད། ཨ་ནི་གཟབ་གཟབ་བྱས་ནས་རོ། མོ་ཊ་འདི་ཚོ། ཨ་མ་དེ། མོ་ཊ་ད་ཧང་སང་ཡ་འདུག GTR། མོ་ཊ་ཡོད་ཡོད་རྫིག་པོ་འདུག་ཁོང་ཆ་སོང་། ཡིན་ནའི་ད་ཨལ་ཊོ་མཐོང་ཡ་མི་འདུག་ད་ང་ཚོ་རྒྱ་གར་ག་ཅིག་ཨལ་ཊོ་དེ། ང་ཚོ་རོགས་པ་ཚང་ཁོ་ཚོ་མོ་ཊ་གཅིག་ལ་གཅིག་རྫིག་ག་འདུག་ལབ་ཡ་ཅོ། ད་རྒྱ་གར་ག་ཅིག་ཨལ་ཊོ་མཐོང་ཡ་མི་འདུག་ད་ཨལ་ཊོ། ཨལ་ཊོ། ཨལ་ཊོ། ད་ཨལ་ཊོ། ད་དེ་ཨ་མ་སྐྲག་ཆེ་ལ། འདི་ལ་འདི་རེད། སི་ཊོར་འགྲོ་རེད་དོ། ང་ཚོ་འདི་ནས་ཡར་འགྲོ་ཨེགས་པི་ལོར་བྱེད། ཨ་ལེ་རེད། མ་རེད། དེ་སི་ཊོར་ཞོགས་ཀས་དེ་ལེན་ཞོགས་ཀས་རྒན་ལགས་གཉིས་སྒོ་བརྒྱབ་ཤག་དེ། ཁྲོ་ཝིང་། མར་ཀེཊ། མར་ཀེཊ་དེ་ནས་མང་པོ་འདུག་བར་དང་ཚང་མ་འདུག་བར། ག་རེ། ག་རེ་ཚན། མར་ཀེཊ་འདྲ་པོ་ཡོད་ས་རེད། སུ་པར་མར་ཀེཊ་འདྲ་པོ། སུ་པར་མར་ཀེཊ་དེ་ཡང་སྒང་ལ་ཡོད། འདི་ག་རེ་ཤག Main Street Market། འདི་ཡང་ཀི་ཅིན་འདྲ་བོ་མ་རེད་དེ། ཟ་ཁང་འདྲ་བོ། ཀེ་ཧྥེ་འདྲ་བོ། འདི་ཀེ་ཧྥེ་རེད་འདུག་འདི་ cakes and tea དོ། Pastries། ཀེ་ཧྥེ་འདྲ་བོ་རེད་ཤག་འགྲིག་ས་རེད། ཨོ་ཁེ། ད་ང་ཚོ་འདུག་སེ་ནི་འགྲོ་འདོད་ད། ད་དེ་ལ་ད་ལྟ་ཟླ་བ་གཅིག་དེ་ལ་གོམ་པ་ཡག་པོ་རྒྱག་ཡ་རག་ས་རེད། ག་ཅིག་མ་ཅིག་ད་དེ་ང་ཚོ་གི་མདུན་ལ་དེ་འདྲ་ཡོད་རེད། ད་དེ་ནི་ཕར་ང་ཚོ་ཡུ་ནི་ཝར་སི་ཊི་དེ་ནི་ཕར་འགྲོ་ན་སླེབས་ཡོད། ཝར་ཇི་ནི་ཡ། ད་འདུག་སེ་ད་གོམ་པ་རྒྱག་ནས་འགྲོ་ཡ་ད་རོ། ད་འདི་ངའི་ག་ཅིག་ཨེགས་པི་རི་ཡན་སི་དོ། རྣམ་པ་ཚོ་ལྟད་མོ་ལྟ་མཁན་ཁྱོད་རང་ཚོ་མཉམ་དུ་ཡོད་བསམ་པ་ཚོར་བ་དེ། ཨ་ནི་སྐྱིད་པོ་རེད་ད། རོ། མོ་ཊ་ད་ཧང་སང་ཡ་འདུག་བ་དེ། གཅིག་ལས་གཅིག་རྫིག་ག་འདྲ་འདུག་མོ་ཊ་ད། ད་དེ་ལ་མོ་ཊ་པཱག་བྱེད་ས་ཨ་ནི་ཕར་ཕྱོགས་ལ་མང་པོ་འདུག་ད། ཨོ་ཁེ། ད་ང་ཚོ་གི་མཐོ་སློབ་ University of Virginia གི་ད་ལྟ་ཀེམ་པས་ལ་སླེབས་ཡོད་ས་རེད། དེ་ལ་འདི་སི་ཀིལ་སྟོན་དེ་ཤི། ཨོ་ཁེ། ད་ང་ཚོ་ད་ལྟ་འདི། ཨོ་ཁེ། ད་ང་ཚོ་ད་ལྟ་འདི་ཅ་ལག་ཉོ་ས་འདྲ་བོ་ཅིག་སླེབས་ད། འདི་ཅ་ལག་ད་ག་རེ་དགོས་ནས་འདུག་ད་རྣམ་པ་ཚོ། འདི་ཚོ་རྒྱ་གར་ལ་མཐོང་གི་ཡོད། ང་ཚོ་ནམ་རྒྱུན་བུལ་ཌག་ཨ་ནི་འདི་ཚང་མ་ཌྲིང་ཀིས་འདྲ་བོ་དེ་འདྲ་རེད་ཤག་འདི་ wine bottles, wine ད། ཨ་ནི་ཨ་རག་ཉོ་ན་ཨ་རག་ཆོས་འཕེལ་ལགས་ཁོ་རང་ཤོ་པིང་བྱེད་དེ་ཤག་ཤོ་པིང་བྱེད་དེ་ཤག་ག་རེ། ལན་ཆི། ང་ཚོ་ཅི་ཊོ་སི་ལ་ཡོད་དེ་ག་དུ་ཅི་ཊོ་སི་དེ་ལ་ཡང་ཅི་ཊོ་སི་ཡོད་ཀྱི་རེད། དེ་ལ་ནམ་རྒྱུན་ང་ཚོ་ཕྱི་རྒྱལ་ནས་ཅི་ཊོ་སི་ལ་ཡོད་ཟ་གི་ཡོད། དེ་འདི་ཞིམ་པོ་རེད་ད། ཅི་ཊོ་སི་ཀྲན་ཆི། དེ་ཞིམ་མདོག་འདུག་ཅི་ཊོ་སི་རེད་ཟེར། དེ། ཨོ་ཅི་ཊོ་སི། ག་ཚོད་འདི་ལ་སྒོར་མོ་5་ཡོད་དོ། སྒོར་མོ་5། རྒྱལ་པོ་ག་རེ་ཉོས། ད་འདི་ཉོས། ཅིབ་སི་དང་ཅ་ཅོ་ཅིག་ཉོས། ཨ་ལས་ད་འདི་སྐད་ཆ་དེ་ཡག་པོ་ལྟ་དགོས་རེད་ད། ཡང་ཧ་གོ་མ་རེད་ད། ཨོ་ཁེ། ད་ང་ཚོ་ད་ལྟ་ཡར་ཞེ་དྲག་འགྲོ་མེད། ད་མར་རང་ཅག་ལོག་འགྲོ་ཡིན་པ། ཚང་མ་ཤོ་པིང་ཏིས་ཏིས་བྱས་ཡོད་ད། ཚང་མ་ཤོ་པིང་ཏིས་ཏིས་བྱས། ངས་འདི་ཉོས་ཡིན་པ། ཅི་ཊོ་སི། ཅི་ཊོ་སི་ཉོས། ཅི་ཊོ་སི་ཉོས་ཡིན་པ། ཅི་ཊོ་སི་དང་འདི་ཉོས། ཅི་ཊོ་སི་དང་ཨ་ནི་འདི་ཞིག་ཉོས། ཁ་ལག་ད། དེ་ལ་ཡང་ཨ་རི་ནང་ཚང་མ་ཅར་ཇི་དེ་རེད་དོ། འདི་ཅིག་ཉོས། ཊོ་ཊལ་ཌོ་ལར་25། ཝའོ། ལེ་མོན་འདི་ཉོས་ཤིག་མར་ཤི་མེ་ལོ། དགོང་དག་ཟ་ཡ་ར། ངས་འདི་ཉོས་ད། ཨ་རི་ལ་ཅར་ཇི་ང་ཚོ་རྒྱ་གར་གྱི་གོ་གོ་དེ་འགྲོ་མི་འདུག་ཨ། འདི་ཉོས་ཡིན་པ། ཨ་ནི་ཚང་མ་བསྡོམས་ནས་ཌོ་ལར་25ཙམ་འགྲོ་སོང་། ཨ་ནི་ད་འདི་ཨ་རིའི་ནང་ལོགས་སླེབས་ནས་ཕར་སི་ཊི་ཤོ་པིང་ད། ད་ག་ལེ་ག་ལེ། ད་ཡ་ད་ག་ལེ་ག་ལེ་འགོ་ཚུགས་ཚར། ད་པེ་ཤ་སྒོར་མོ་གཅིག་20་འདྲ་མང་པོ་ཞིག་སྤྲད་སོང་། ཨ་ནི་ཀོ་ཡིན་འདྲ་བོ་ཆུང་ཆུང་དེ་འདྲ་སྤྲད་སོང་། ད་འདི་ཧ་གོ་མ་སོང་ག་འདྲ་ཡིན་ན། ད་འདི་རྗེས་ནས་ལྟ་ཡ་རེད། དེ་ཚོ་ཡང་འགོ་ཚུགས་མ་རེད་བ། པེ་ཤ་ཡང་འགོ་ཚུགས་གལ་ཆེན་པོ་རེད་བ། ཨ་མ་མོ་ཊ་རྫིག་པོ་ཞིག་ལ། ཨོ་ཁེ། ད་ད་ད་ང་ཚོ་བསྡད་ས་དེ་སླེབས་སོང་རུམ་ལ། ཨ་མ་གི། ཨ་རོ་གི་ཁུ་ཅི་སི། ད་ད་ད་འདི་སྤྲད་སོང་ཁོ་ཚོ་གི། དངུལ་འདི་ད་འདི་ཡག་པོ་ལྟ་དགོས་འདུག་ད། འདི་20་རེད་འདུག 20་རེད་ཤག་འདི་20་རེད་ཤག 10 20 30 50 60 70 འདི་10་རེད་འདུག 80། 80་མ་རེད་བ། 80 81 82 83 84། ངས་ཌོ་ལར་100་སྤྲད་ཡིན་པ་ཚུར་འདི་ལོག་སོང་། ཨ་ནི་འདི་མཉམ་དུ་ལ་འདི་ལོག་སོང་གི། འདི་ངས་མགོ་ཚོས་མ་སོང་། བར་དུ་སི་མ་འགྲོ་ཅིག་དེ། འདི་ལོག་སོང་། འདི་ངས་མགོ་ཚོས་མ་སོང་། ཁོ་ཚོ་ག་རེ་ཡིན་ན་འདི་ཨ་ན་རྒྱལ་གྱི་རྡོ་རྗེ་སར་དེ། One dime fish. One dime dog fish. ད་འདི་ཚོ་ཞིག་གི་ཌོ་ལར་1་འདྲ་བོ་ཡིན་ས་རེད། ང་ཚོ་ངེད་མ་རྒྱ་གར་ལ་ཨ་ན་རྒྱལ་ཨ་ན་རྒྱལ་ལབ་ཡ་ཅོ་འདི་ཡིན་ས་རེད། ལགས་སོ། ད་ང་ཚོ་ཚུར་ལེན་པ། ཨ་ནི་འདི་ཅིག་ཉོས་ཡིན་ད། འདི་ད་ལྟ་དེ་ལ་ཨ་རིའི་ནང་ལོགས་ལ་ཅར་ཇིང་ག་ཅིག་པོར་འདི་ཚང་མ་གྲུ་བཞི་འདིར་འདུག་ང་ཚོ་གོ་གོ་རོ་བ། ད་ལེབ་ཊོབ་ག་ཅིག་འདི་བྱས་དེ་རག་མ་སོང་ང་ལ། ཨ་ནི་དེ། ཕྱི་དྲོ་དགོང་དག་ཡང་ལྷོད་ལྷོད་ཕྱིན་བསམ་ཡོད། ཨ་མ་གི། ང་ཚོ་ཅིག་བསྡད་སྲིད་ད་རྣམ་པ་ཚོ། བསྡད་ས་དེ་དེ་ག་ག་བ་བསྡད་བསྡད་རེད་ཤི་དེ་ལ། ང་ཚོ་རུམ་ཕར་དེ་འདུག་དེ་ད་ལྟ་ཐབ་ཚང་དང་བུ་མོ་དེ་ཚོ་རུམ་དེ་རེད་རོ། ཨོ་ཁེ། ད་ཏིས་ཅིག་ངལ་གསོ་རྒྱག་རོགས། ཨ་ར་རྒྱབ་ཀྱི་ཡོ་སྒོ་དེ་ཏིས་ཅིག་ག་ལ་འོར། ཐེ་ངེ་འདྲ་བོ་དང་ན་ངེ་འདྲ་བོ་ཅིག་ཕྱིན་དེ་ཤི་ད་ད་ཏིས་ཅིག་སྨན་ཟ་འོ། ཧ་དེ་འདྲ་རེད། ཨ་ནི། གནམ་གཤིས་ག་ལ་འོར་ཨོ་སི་འདུག་ད། ཉི་མ་ཉིན་གུང་དེ་བ་ཉི་མ་ཨོ་སི་ཚ་བོ་འདུག་རོ། ད་ང་ཚོ་ད་ལྟ་ང་ཚོ་ད་ཅི་ཕར་འགྲོ་སོང་བ་འདིའི་ལམ་ཁ་ཞིག་འདུག་ང་ཚོ་ཡུ་ནི་ཝར་སི་ཊི་ག་ཅིག་ལམ་ཁ་འདི་རོ། ཉི་མ་གཅིག་ལ་ཚར་བཞི་ཡར་མར་འགྲོ་བ་ཁྱི་ཉིན་གུང་ཁ་ལག་ཟ་ག་དེ་ལས་ཨ་ནི་ཕར་འགྲོ་བྱས་བྱས་རྒན་ལགས་ཁོང་ཚོ་ལེན་ཟེར། ཨོ་ཁེ། ཨོ་ཁེ། ད་ད་ལྟ་ང་དེ་ཅིག་ལས་ཀ་བྱེད་དེ་ཡོད། མཉམ་དུ་ད་ལྟ་ངའི་བརྙན་ཐུང་འདི་མཚམས་མ་བཞག་གོང་ནས། གསལ་བཤད་ལབ་ནས་མི་འདུག་སྐད་ཆ་ཚིག་གཅིག་ཅིག་ལབ་དགོས་བསམ་སོང་རོ། ད་ད་ལྟ་ང་ཚོ་དེ་ལ་སྤྱི་བཏང་ང་ཚོ་སྤུ་གུ་བདམས་ཡ་འདི་23་བདམས་ཡོད་རྒན་ལགས་ཡོད། ཨ་ནི་གཅིག་གི་ང་རང་ཚོའི་རྒན་ལགས་ཀྱི་དམིགས་ཡུལ་གཙོ་བོ་འདི་ཨ་ནི་སྤུ་གུ་ག་ཚོད་ཀྱི་མང་ང་ལ་འདི་གོ་སྐབས་རག་ཡ་གི་ཐབས་ཤེས་ཅིག་རེད། ཡིན་ནའི་ལས་ཨ་ནི་ང་ཚོ་དེ་ལ་ད་ལྟའི་ཆ་ལ་ལ་ཡིན་ད་ད་རིང་བར་དུ་ང་ཚོ་དེ་ལ་སྤུ་གུ་12་མ་ཞིག་སླེབས་ཐུབ་ཡོད་མ་རེད་རོ། ཨ་ནི་སྤུ་གུ་ད་ལྟ་ཕ་ཡུལ་དང་རྒྱ་གར་ནང་ལོགས་ནས་ཨ་ནི་ད་ལྟ་ཁ་སང་ཨིན་ཊར་བིའུ་སྐབས་སུ་ལ་འདུག་སེ་ནི་ཁས་མ་ལེན་རྒྱུ་དཔེར་ན་མར་བློས་བཏང་མཁན་མི་དྲུག་བྱུང་རོ། ཨ་ནི་མི་བཞི་ཅིག་ད་དུང་ད་ལྟ་རྒྱ་གར་གྱི་ནང་ལོགས་ལ་ཨ་ནི་བི་ཛ་རག་ཡོད་དང་མེད་ད་ལྟའི་ཐེ་ཚོམ་རེད། ད་ལྟ་སྒུག་བསྡད་ཡོད་རེད་ང་ཚོའི་མི་བཞི་དེ། དེ་སོང་ཙང་ཨ་ནི་ང་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་སློབ་ཕྲུག་འདེམས་སྒྲུག་བྱེད་རྒྱུ་འདི་ང་ཚོ་ད་ལོ་གི་གདམ་རྒྱུ་མ་རེད། ང་རང་ཚོའི་གི་ད་ལྟ་བེ་ཆི་འདི་FY22་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ང་རང་ཚོའི་ད་ལྟ་ཝ་ཊི་སེབ་ཀྱི་ཁོ་རང་གི་ད་ཡང་སྡེ་ཚན་ཅིག་བཟོས་ཡོད་རེད། དེ་ལ་ཡང་FY22་རང་ཆགས་འགྲོ་གི་རེད་རོ། འདུག་བྱས་ནས་23་ནས་23 24་འདུག་ང་ཚོའི་གི་རྗེས་ལ་ཡང་ཁ་ཤས་ཅིག་ད་ལྟ་བེ་ཆི་སླེབས་བསྡད་ཡ་ཁ་ཤས་ཅིག་ལྷག་བསྡད་ཡོད། སོང་ཙང་རྒན་ལགས་ཀྱིས་ད་ལོ་ཡང་ཁ་ཤས་ཅིག་གི་སེམས་ཀྱི་ནང་ལོགས་ལ་ཅིག་གི་ཡང་དངངས་སྐྲག་ག་དེ་སླེབས་ཡིན་ས་རེད། ག་ཅི་ལབ་ན་ད་ལོ་ང་ཚོ་བདམས་སོང་ཡིན་ནའི་ལས་ང་ཚོ་ལ་ད་ལྟ་ཅིག་གི་ལན་དང་ཁེ་ཁོ་ཅིག་སླེབས་མ་སོང་། ཁོ་ཚོ་འགྲོ་ཤག་ལབ་ཡ་ཅིག་ཡོད་རེད་བ། ང་ཚོ་ད་ལྟ་དེར་སླེབས་ཚར་རེད་བ། འོ་དེ་ཁྱོད་རང་ཚོ་ཡང་དོགས་པ་འདྲ་བོ་དང་ཡང་ཅིག་སེམས་ཀྱི་ནང་ལོགས་ལ་ཅིག་གི་དྲི་བ་དེ་འདྲ་སླེབས་སྲིད་ཡོད་རེད་བ། འོ་དེ་ལབ་དུས་སྐབས་སུ་ལ་ང་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གི་བེ་ཆི་དེ་2022་ལ་ཨ་ནི་འདུག་སེ་ནི་བདམས་བཞག་རྒྱུ་ཅིག་རེད། འདི་ཡིན་དུས་སྐབས་སུ་ལ་ད་འགྲོ་ཡ་འདི་ང་ཚོ་2025་ལ་འགྲོ་ཡ་རེད། འདི་སོང་ཙང་ད་ང་ཚོ་གི་རྗེས་ལ་ཡང་ཨ་ནི་སྡེ་ཚན་ལ་ནི་མི་འདུག་བེ་ཆི་ཁ་ཤས་ཅིག་འགྲོ་མཁན་ཡང་ཁ་ཤས་ཅིག་ཡོད་ས་རེད། འདི་ཚོ་ཡང་རྒན་ལགས་ཀྱིས་བང་རིམ་བྱས་ནས་ཨ་ནི་ལས་གཞི་འདི་ ཅིག་གི་ཚགས་ཚུད་པོ་འགྲོ་ཡ་ཆེད་དུ་ལ་རྒན་ལགས་ཀྱིས་དངོས་གནས་འཆར་གཞི་ཧང་སང་ཡ་ཅིག་བསྒྲིགས་བསྡད་ཤག་རོ། སོང་ཙང་བང་རིམ་བྱས་ནས་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་ཅིག་གི་སེམས་ཀྱི་ནང་ལོགས་ལ་དྲི་བ་དང་དོགས་པ་བྱེད་ཡ་དང་ཡང་ཅིག་གི་ད་ང་ཚོ་སླེབས་མ་སོང་ཁོང་ཚོ་ག་འདྲས་སླེབས་རེད་བསམ་ནས་ལབ་ཡ་ཞིག་འདུག་འདི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་གི་བརྒྱུད་ནས་གཙང་མ་བཟོ་དགོས་བསམ་སོང་རོ། འོ་འདི་ལབ་ཡ་ཡིན་རོ། ད་ང་ཚོ་ཟླ་བ་གཅིག་རིང་ག་ལ་གཙོ་བོ་འདི་སོ་སོ་ཅིག་གི་ཚོང་ལས་ཐོག་ལ་ཡག་པོ་སྦྱངས་བྱས་ནས་རོ། མཐར་ཕྱིན་པ་སྦྱངས་བྱས་ད་དེ་འདྲའི་གི་University of Virginia་འདྲ་བོ་ཆ་བཞག་པ་ན་སློབ་གཉེར་ཁང་འདི་ཆ་བཞག་པ་ན་ཨ་རི་གི་ནང་ལོགས་ནས་ཡོད། ཨ་ནི་གཞུང་གི་ད་public་གི་ད་ལྟ་སྡེ་ཚན་གཅིག་གི་ནང་ལོགས་ནས་ཨ་ནི་རྦད་ཨང་རིམ་སོན་པ་རེད་ཤག་མཐོ་སློབ་འདི་གི་ནང་ལོགས་ཀྱི་མཐུན་རྐྱེན་ཡིན་ན་རེད་རོ། མཐོ་སློབ་འདི་གི་ཁོར་ཡུག་ཡིན་ན་རེད། མཐོ་སློབ་འདི་གི་ནང་ལོགས་ཀྱི་སློབ་སྦྱོང་གི་སྒྲོམ་གཞི་གང་ཅིའི་ཐོག་ལ་ཕལ་ཆེར་ད་ལྟ་ཨ་རི་གི་ནང་ལོགས་ནས་གཞུང་གི་སློབ་གྲྭ་ཨང་ཀི་དང་པོ་འགྲོ་བ་རེད་ཤག་སློབ་གཉེར་ཁང་། འོ་འདི་དམིགས་བསལ་འདི་གི་ནང་ལོགས་ནས་ཨང་ཀི་དང་པོ་སོན་པ་ན་ཚོང་ལས་ཐོག་ནས་ཡིན་ནའི་རེད་རོ། ཨ་ནི་ཁོ་རང་ཚོ་ཝར་ཇི་ནི་ཡ་གི་སྨན་ཁང་གི་མཐུན་རྐྱེན་ཡིན་ནའི་རེད། འདི་ཚོ་རྦད་དེ་རྩེ་ཕུད་རང་ཆགས་འགྲོ་གི་འདུག་རོ། ད་དེ་འདྲའི་གི་ཁོར་ཡུག་ཡག་པོ་གཅིག་གི་ནང་ལོགས་ལ་ད་ཅིག་གི་སློབ་སྦྱོང་སྦྱང་ཡས་ཀྱི་གོ་སྐབས་རག་དུས་སྐབས་སུ་ལ་དངོས་གནས་ངའི་གོ་སྐབས་འདི་ཨ་ནི་གསེར་ལས་ལྷག་པའི་གོ་སྐབས་རོ། མི་ཚེ་ཧྲིལ་པོ་འདི་གི་ནང་ལོགས་ལ་གོ་སྐབས་དེ་འདྲའི་གོ་ནས་གོ་ནས་སླེབས་ཐུབ་ཡས་སྐོར་ཡོད་མ་རེད་རོ། གོ་སྐབས་གཅིག་སླེབས་ཀྱི་རེད། དེ་གོ་སྐབས་དེ་ཨ་ནི་དུས་ཚོད་ཆུད་ཟོས་མ་བཏང་ཡ་དེ་ག་ལ་གོ་ད་ང་རང་ཚོ་ད་ལྟ་འཛུལ་ཞུགས་པ་ཚང་མས་ཀྱི་ཤུགས་རྒྱག་གི་ཡོད་རེད། ཨ་ནི་མ་འོངས་པ་ད་ག་རང་ཤུགས་རྒྱག་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་རྣམ་པ་ཚོ་དགའ་བོ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་བོ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་ག་བ་ནི་ཨ་རི་གི་གྲོང་སྡེ་ཝར་ཇི་ནི་ཡ་ནས་ཤར་ལོ་སི་ཝེལ་ནས་ལབ་ཀྱི་ཡོད། ལགས་སོ།